ཨོ་ཡ། ད་འཛིན་རིམ་གསུམ་པའི་གི་སློབ་མ་ཡོངས་ལ་ཞོགས་པའི་ཆ་ལ་འདུག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་དེ་རིང་གི་འདུག་རེས་གཟའ་མིག་དམར་གྱི་འདུག་སློབ་ཁྲིད་དེ་ཨ་ནི་འགོ་འཛུགས་ཞུ་གི་ཡིན་རོ། ཨ་ནི་དེ་རིང་གི་སློབ་ཚན་འདི་དང་ཁ་སང་སྔོན་མ་ང་ཚོ་འདུག་མི་ཚེའི་ནང་གི་སྙིང་པོ་ཟེར་བ་དེ་གོང་ས་མཆོག་གི་བཀའ་སློབ་དེ་ཨ་ནི་འདུག་མར་མཇུག་བསྡུ་བྱེད་ཀྱི་ཡིན། དེ་རིང་ང་ཚོ་ད་ལྟ་ཤོག་གྲངས་20་དེ་མར་འདུག་ཡང་བསྐྱར་འགོ་ནས་ཅིག་གཟིགས་རོགས་བྱེད་ཞུ་ཡིན་རོ། ཨ་ནི་འདི་ག་རེ་ལབ་པ་ཡིན་ན། ད་དེ་ནས་མར་དང་པོ་མར་ཅིག་ཀློག་གི་ཡིན། དེ་འདྲ་ཞིག་ཡོང་ཐབས་ལ་ཁྱེད་རང་ཚོས་ཡིན་གཅིག་མིན་གཅིག་འབད་བརྩོན་བྱེད་དགོས། རོ། ད་ང་ཚོ་མི་སེམས་པ་བཟང་པོ་དང་མི་ལ་ཡག་པོ་བྱས་ཅིག་ཨ་ནི་ཅིག་གི་སློབ་སྦྱོང་ཡག་པོ་བྱས་ཅིག་དེ་ཚོ་ད་ང་ཚོ་དཀའ་ལས་ཅིག་མ་བརྒྱབ་པ་ལ་ཨ་ནི་ཅིག་གི་ཡོང་གི་ཡོད་མ་རེད་བ། བྱས་ཙང་དེ་འདྲ་ཞིག་ཡོང་ཐབས་ལ་དེ་འདྲའི་ཡོང་ཡས་ཀྱི་ཨ་ནི་ཐབས་ཤེས་ཅིག་ལ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་ཨ་ནི་འབད་བརྩོན་བྱེད་དགོས་རེད། འབད་བརྩོན་ཟེར་བ་དེ་ང་ཚོ་ཁ་སང་འབད་བརྩོན་རེད། ཧུར་བརྩོན་རེད། ཨ་ནི་བརྩོན་འགྲུས་རེད། དེ་ཚོ་ཚང་མ་ཨ་ནི་དོན་དག་གཅིག་པ་གཅིག་རྐྱང་རེད། འབད་བརྩོན་བྱེད་དགོས་རེད། ཁྱེད་རང་ཚོ་ད་ལྟ་ཆུང་ཆུང་གི་སྐབས་ནས་གཅིག་ལ་གཅིག་རོགས་བྱེད་དགོས་པ་དང་། ད་ཁྱེད་རང་ཚོ་སློབ་མ་ཚོས་ད་ལྟ་ཆུང་ཆུང་སྐབས་ནས་ཡིན་པ་ཡིན་ན་ཡང་ད་ང་ཚོ་མི་གཞན་པ་ལ་རོགས་པ་བྱས་ཏེ་སྦྱོང་བརྡར་བྱེད་དགོས་རེད། སྦྱང་དགོས་ཀྱི་ཡོད་རེད། བྱས་ཙང་ཆུང་ཆུང་སྐབས་ཡིན་ན་ཡང་མི་གི་གཅིག་གིས་གཅིག་ལ་ད་སོ་སོ་གི་རོགས་པ་དཀའ་ངལ་ཡོད་པ་ཡིན་ན་དཀའ་ངལ་འཕྲད་རྒྱུ་གི་རོགས་པ་དེ་ལ་ཨ་ནི་སོ་སོ་གི་ད་རོགས་པ་བྱས་བྱོས་ར། དཀའ་ངལ་དེ་ལ་སེལ་རོགས་བྱས་དང་། ཨ་ནི་སློབ་སྦྱོང་གི་ཐོག་ནས་དཀའ་ངལ་འཕྲད་ན་སློབ་སྦྱོང་གི་ཐོག་ནས། ད་ག་རེའི་ཐོག་ནས་དཀའ་ངལ་འཕྲད་ན་དེ་ལ་རོགས་པ་བྱས་བྱོས་ར། ཨོ་དེ་བྱེད་དགོས་པ་དང་། དཀའ་ངལ་ཡོང་དུས་སོ་སོས་དང་ལེན་བྱས་ཏེ་མདུན་ལ་འགྲོ་བ་དང་། ད་ཕར་ཕྱོགས་དེ་ཕར་ཕྱོགས་ཡིན་ལ་དཀའ་ངལ་འཕྲད་པ་ཡིན་ན་རེད། ཨ་ནི་གཅིག་གིས་ད་མི་གཞན་པ་གཅིག་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་དེ་ལ་རོགས་པ་བྱས་དེ་ལ་ཨ་ནི་སོ་སོ་གི་སྔོན་ལ་འགྲོ་དགོས་ཡས་དང་། དང་ལེན་བྱས་ཏེ་མདུན་ལ་འགྲོ་དགོས་པ་དང་། ཨ་ནི་གཅིག་གིས་ལས་དཀའ་ངལ་ཡོད་དུས་མི་གཞན་པ་དང་ཡང་སྐྱིད་པོ་བཏང་ཡ་ཡོད་དུས་ཨ་ནི་སོ་སོ་འགྲོ་ཡ་བྱོས་ར། ཁེ་བཟང་དེ་སོ་སོ་ལེན། དཀའ་ངལ་དེ་མི་གཞན་པ་ལ་གདོང་ལེན་བྱེད་བཅུག་པ་ཡིན་ན་འགྲིག་གི་ཡོད་མ་རེད། བྱས་ཙང་དཀའ་ངལ་ཡོད་དུས་ཨ་ནི་གཅིག་གིས་སོ་སོ་གིས་ཨ་ནི་དང་ལེན་བྱས་ཏེ་ཨ་ནི་མདུན་ལ་འགྲོ་བ་བྱེད། སོ་སོ་གི་ད་དཀའ་ངལ་དེ་དཔེར་ན་ང་རང་ཚོ་ཁམས་ཚན་ཡིན་ན་རེད། ད་ག་བ་ཡིན་པ་ཡིན་ན་ད་སོ་སོ་ལས་ཀ་འདྲ་བོ་ཅིག་བྱེད་དགོས་པ་ཡིན་ན་ད་ལས་ཀ་དེ་ལ་དཀའ་ངལ་ཡོང་གི་ཡོད་རེད་བ། ད་ལས་ཀ་དཀའ་ངལ་ཡོང་དུས་ལས་ཀ་དེ་ལ་ད་སོ་སོ་བྱེད་ཡས་བྱེད། ཡང་ཅིག་ཁེ་བཟང་ཅིག་འདུག་ལབ་དུས་སོ་སོ་འགྲོ། ཁམས་ཚན་དུ་གྲྭ་ཚང་དུ་ཁེ་བཟང་ཅིག་སྤྲད་རེད་ཤག་ཟེར་ས་སོ་སོ་མདུན་ལ་འགྲོ། ཡང་ཅིག་དཀའ་ངལ་ཅིག་དང་ལས་ཀ་ཅིག་འདུག་ལབ་དུས་ཨ་ནི་ཅིག་མར་ཕྱིར་འཐེན་བྱས་བཅུག་འདི་མིན་པ་བྱས། ཨ་ནི་ཅིག་དཀའ་ངལ་ཡིན་པ་ཡིན་ན་ཡང་སོ་སོ་གི་ཕར་མདུན་ལ་ཆོ་མེད་འགྲོ་ཡས་འདི་བྱས། དེ་ནས་མི་གཞན་དག་གིས་སྒྲུབ་མ་ཐུབ་པ་དེ་ཚོ་སོ་སོའི་སྔོན་ལ་ཁས་ལེན་བྱེད་ཐུབ་པ་བྱ་དགོས། དཔེར་ན་ཁྱེད་རང་མི་གཅིག་གིས་ཨ་ནི་གཅིག་གིས་རོགས་པ་ཅིག་བྱེད་རོགས་བྱས། ཨ་ནི་ལས་ཀ་ཅིག་གཅིག་ཅིག་བྱེད་རོགས་བྱས། ཡི་གེ་ཅིག་གཅིག་ཅིག་བྲིས་རོགས་བྱས་ལབ་པ་ཡིན་ན་ལམ་སང་མི་དེ་ལ་ང་ཚོ་མེད་མ་ལབ་པ་བྱེད་རོགས། མེད་མ་ལབ་པ་བྱེད། མི་དེ་གིས་ཁྱེད་རང་ལབ་དགོས་པའི་རྒྱུ་མཚན་ཡང་ཅིག་སོ་སོ་ལ་ཅིག་རེ་བ་དང་ཡིད་ཆེས་བྱས་ནས་ཁྱེད་རང་ལ་ལབ་པ་ཡིན་ཙང་། ཨ་ནི་ལམ་སང་ཅིག་མི་དེ་གིས་སོ་སོ་ལ་ཅིག་ལབ་ཡོང་དུས་ལམ་སང་ཁས་ལེན་མེད་མ་ལབ་བྱེད། དང་པོ་ཁས་ལེན་བྱེད། ཨ་ནི་རྗེས་ལ་སོ་སོ་གིས་ཡང་བྱེད་ཐུབ་ཀྱི་འདུག་མི་འདུག་འདུག་ཨ་ནི་ལྟ་ཡས་དེ་ཡང་གལ་ཆེན་པོ་རེད། བྱས་ཙང་སོ་སོའི་སྔོན་ལ་ཁས་ལེན་བྱེད་ཐུབ་པ་བྱ་དགོས། དེ་མིན། དེ་འདྲ་མ་ཡིན་པ་བྱས། ཨ་ནི་དཀའ་ངལ་ཡོད་སར་མི་གཞན་པ་བཏང་ཟེར་ར། ད་ཅིག་དཀའ་ངལ་འདྲ་བོ་དང་ལས་ཀ་བྱེད་དགོས་ས་དང་ཁེ་བཟང་མེད་ས་ཅིག་ལ་མི་གཞན་པ་བཏང་། ཁེ་བཟང་ཡོད་ས་ཅིག་ལ་སོ་སོ་འགྲོ་བ་ཡིན་ན་འདི་ཚོ་ཚང་མ་མ་རབས་ཀྱི་སྤྱོད་པ་རེད། འོ་འདི་ཚོ་རྩ་བ་ཉིད་ནས་བྱས་ཡོད་མ་རེད་ལར། སྐྱིད་པོ་ཡོད་ས་ལ་སོ་སོ་སྔོན་ལ་འགྲོ་བ་ལྟ་བུ་བྱ་རྒྱུ་ཡོད་པ་མ་རེད། དཔེར་ན་ད་ཅིག་ཁམས་ཚན་གྱི་དེ་རིང་ཁྱེད་རང་ལ་ལས་ཀ་དེ་རིང་འདུག་ད་ཅི་ཅིག་འདུག་ལབ་དེ་སོ་སོ་མ་འགྲོ་བ་བྱས་མི་གཞན་པ་བཏང་ཡས་བྱས། ཡང་ཁམས་ཚན་ནས་འདི་ཅི་ཅིག་རྔན་པ་འདྲ་བོ་སྤྲད་རེད། ཅི་ཅིག་སྤྲད་རེད་ཤག་ལབ་དེ་སོ་སོ་སྔོན་ལ་མཆོང་ཡས་བྱས། འོ་དེ་ཚོ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། དེ་ཚོ་ཚང་མ་ཨ་ནི་མ་རབས་ཀྱི་སྤྱོད་པ་རེད། བྱས་ཙང་ཆུང་ཆུང་སྐབས་ནས་ད་དེ་འདྲའི་གི་སྤྱོད་པ་མ་རབས་ཀྱི་སྤྱོད་པ་རིགས་དེ་ང་ཚོ་ཆུང་ཆུང་གི་སྐབས་ནས་ཡང་ཨ་ནི་གཅིག་གིས་ང་ཚོ་གཤིས་ཀ་བཟང་པོ་དང་ཡ་རབས་བྱེད་དགོས་ཡ། མི་ལ་རོགས་པ་བྱེད་དགོས་ཡ། མི་ལ་ཕན་ཐོགས་བྱེད་དགོས་ཡ། མི་ལ་ཨ་ནི་གང་ཐུབ་ཀྱིས་ད་མི་སྐྱོ་པོ་དེ་ཚོ་རོགས་རམ་བྱེད། དེ་ཚོ་ཚང་མ་ཨ་ནི་ང་ཚོ་ཆུང་ཆུང་སྐབས་ནས་ཡང་ཨ་ནི་དེ་འདྲའི་གི་གཤིས་ཀ་བཟང་པོ་བྱེད་ར། གཤིས་ཀ་ཟེར་དེ་ང་ཚོ་གོམས་གཤིས། ང་ཚོ་གཤིས་ཀ་ལབ་དུས་ནམ་རྒྱུན་ང་ཚོ་ཧེ་བིཊ་ཧེ་བིཊ་ལབ་ཀྱི་འདུག་མི་དེ་གཤིས་ཀ་ཡག་པོ་ཡོད་རེད་ལབ་དུས། ད་ང་ཚོ་གཤིས་ཀ་བཟང་པོ་ལབ་དུས་གོམས་གཤིས་བཟང་པོ་ལབ་ན་འགྲིག་ར། གཤིས་ཀ་བཟང་པོ། ད་ང་ཚོ་གུཌ་ཧེ་བིཊ་ལབ་བཤད་ན་འགྲིག་ར། འདི་ལ་གུཌ་ཧེ་བིཊ། གཤིས་ཀ་བཟང་པོ་ར། ད་ང་ཚོ་ཧེ་བིཊ་གོམས་གཤིས་བཟང་པོ་བྱེད་དགོས་རེད་ལ། ད་ང་ཚོ་ཡ་རབས་ཀྱི་སྤྱོད་པ་བྱས། མི་གཞན་པ་ལ་རོགས་པ་བྱས། དེ་ཚང་མ་གོམས་གཤིས་ཡག་པོ་རེད་བ། མི་གཞན་པ་ལ་རོགས་པ་བྱས་དེ་ཚོ། འོ་དེ་ཚོ་ཆུང་ཆུང་སྐབས་ནས་ཡང་ཨ་ནི་ཅིག་གིས་སོ་སོ་ལ་གཤིས་ཀ་བཟང་པོ། ཨ་ནི་འབུ་ཅིག་བསད་པ་ཡིན་ན་འདི་སྡིག་པ་ཡོད་རེད་ད། ཨ་ནི་ཅིག་གིས་རྐུ་མ་ཅིག་བརྒྱབ་པ་ཡིན་ན་འདི་སྡིག་པ་ཡོད་རེད། མ་རབས་ཅིག་བྱས་པ་འདི་སྡིག་པ་ཡོད། མི་གཞན་པ་ལ་རྫུན་མ་བཤད་ནས་མགོ་སྐོར་བཏང་པ་ཡིན་འདི་ཚོ་ཚང་མ་སྡིག་པ་ཡོད་རེད་ཟེར། ཆུང་ཆུང་ནས་དེ་འདྲའི་གི་ཨ་ནི་གཤིས་ཀ་བཟང་པོ་དང་ཨ་ནི་གོམས་གཤིས་བཟང་པོ་དེ་ཚོ་ང་ཚོ་ཡིས་ངེས་པར་དུ་ཨ་ནི་སོ་སོ་གི་སེམས་ནང་ལ་འཇགས་པ་བྱེད་དགོས་རེད། དེ་ནས་མི་ལ་རོགས་བྱེད་པ་དང་མི་ལ་ཕན་ཐོགས་སྒྲུབ་རྒྱུ་ནི་ང་ཚོའི་མི་ཚེ་ནང་གི་སྙིང་པོ་རེད། ད་མི་གཞན་པ་ལ་མི་སྐྱོ་པོ་ཡིན་ན་རེད། ད་གང་ལྟར་སོ་སོ་ཉེ་འཁོར་ད་སུ་སྐྱོ་པོ་དེ་འདྲ་ཅིག་ཡིན་པ་ཡིན་ན་དེ་ལ་རོགས་པ་བྱས་དང་། ཨ་ནི་གང་ཐུབ་ཐུབ་ཀྱི་སོ་སོ་ཕན་ཐོགས་ཕར་ཕྱོགས་དེ་ལ་ད་ཅིག་དཀའ་ངལ་འདྲ་བོ་ཅིག་འཕྲད་སྡོད་པ་ཡིན་ན་དེ་ལ་རོགས་པ་བྱས། དེ་ཚོ་ཚང་མ་ཨ་ནི་ག་རེ་ལབ་པ་ཡིན་ན་མདོར་བསྡུས་ནས་བཤད་པ་ན་ང་ཚོའི་གི་ཨ་ནི་མི་ཚེའི་ནང་གི་སྙིང་པོ་རེད། ད་འདི་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་མི་ཚེའི་ནང་གི་ཨ་ནི་ད་ནི་སྙིང་པོ་ཟེར་བཀའ་སློབ་བྱོས་ར་སློབ་མ་ཚོ་ལ་གནང་བཞག་ཡ་དེ་ཨ་ནི་ག་དུས་གནང་བཞག་ལབ་པ་ཡིན་ན་ཕྱི་ལོ་1978་ཀྱི་ཟླ་བ་10པའི་ཚེས་23། ཨ་ནི་ད་ཐེངས་བོད་ཁྱིམ་དབུ་བརྙེས་ནས་ལོ་ངོ་18འཁོར་བའི་དུས་དྲན་སྐབས་བསྩལ་བའི་ཨ་ནི་བཀའ་སློབ་ལས་འདུག་མར་ཟུར་འདོན་བྱས་བཞག་རྒྱུ་ཅིག་རེད་ཤག་ཨ་ནི་འདི་དང་ད་འབྲེལ་ནས་ར་ཨ་ནི་དེ་རིང་ངས་འདུག་ད་ང་རང་ཚོ་གི་ད་འདུག་བོད་ཀྱི་མཁས་པ་ཨ་ནི་ཨ་མདོ་དགེ་འདུན་ཆོས་འཕེལ་གྱི་འདུག་ཨ་ནི་རྩོམ་ཅིག་ ད་འདི་རྩོམ་འདི་འདུག་སེ་ངས་འདི་ནང་བྲིས་བཞག་ཡོད། འདི་བྲིས་དགོས་པའི་དེ་ག་རེ་ཟེར་བ་ཡིན་ན། ད་ལྟ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་མི་ཚེའི་ནང་གི་སྙིང་པོ་འདི་ནང་ལོགས་ལ་བཀའ་སློབ་ག་རེ་གསུངས་ཡོད་རེད་ཟེར་ན། ད་ང་ཚོ་མང་པོ་ཅིག་གསུངས་ཡོད་རེད། འདི་ནང་ལོགས་ད་སློབ་སྦྱོང་བྱེད་དགོས་ད་མང་པོ་ཅིག་གསུངས་ཡོད་རེད་དེ། ད་གཙོ་བོ་འདྲ་བོ་རྡོག་རྡོག་འདྲ་བོ་འདི་ག་རེ་ལབ་པ་ཡིན་ན། མེན་འདྲ་བོ་ཅིག་ལབ་ར། ད་གཙོ་བོ་འདྲ་བོ་འདི་ག་རེ་ལབ་པ་ཡིན་ན། ང་ཚོ་གིས་མི་གཞན་པ་ལ་གང་ཐུབ་ཐུབ་ཀྱིས་རོགས་པ་བྱེད་ཡས་དང་། ཨ་ནི་མི་གཞན་པ་ལ་གང་ཐུབ་ཐུབ་ཀྱིས་ཕན་ཐོགས་བྱེད་ཡས། མི་ཙམ་མ་ཟད་པའི་ཐ་ན་སེམས་ཅན་ད་དུད་འགྲོ་སྲོག་ཡོད་ཕྱིན་ཆད་ཆ་ཚང་ལ་ང་ཚོ་གིས་གང་ཐུབ་ཐུབ་ཅིག་སོ་སོ་གིས་ཁ་ལག་སྤྲད་མ་ཐུབ་པ་ཡིན་ན་གནོད་མ་སྐྱེལ་བ། སོ་སོ་གིས་རོགས་པ་བྱེད་མ་ཐུབ་ན་གནོད་མ་སྐྱེལ་བ་གཅིག་བྱེད། ཨ་ནི་མི་གཞན་པ་ལ་རོགས་པ་བྱེད་དེ་བྱེད། དེ་ནས་རྒྱུན་དུ་ནས་ནི་ང་རང་ཚོ་ཆུང་ཆུང་སྐབས་ནས་ཡང་ཨ་ནི་སོ་སོ་གི་སྤུན་མཆེད་ཡིན་ན་རེད། སོ་སོ་གི་སྤུ་གུ་ཡིན་ན། ད་གང་ལྟར་ག་འདྲ་ཅིག་ཡིན་པ་ཡིན་ན་ཆ་ཚང་ལ་ཨ་ནི་ཆུང་ཆུང་སྐབས་སུ་ནས་འདི་འདྲའི་གི་གཤིས་ཀ་བཟང་པོ་ཅིག་ར། good habit གོམས་གཤིས་བཟང་པོ་དེ་ཨ་ནི་དེ་འདྲའི་འཇགས་ཐུབ་ཡས་དེ་ང་ཚོ་གི་འབད་བརྩོན་བྱེད་དགོས་རེད། དེ་ཚོ་ངེས་པར་དུ་བྱེད་དགོས་རེད། འོ་མདོར་བསྡུས་ན་འདི་ལབ་ཀྱི་ཡོད་རེད། འདི་ནང་བཞིན་གྱི་ད་ལྟ་ང་ཚོ་མི་ཚེ་གི་ནང་ལོགས་ལ་ཡིན་པ་ཡིན་ན་ཨ་མདོ་དགེ་འདུན་ཆོས་འཕེལ་ག་རེ་གསུངས་ཤག་ལབ་པ་ཡིན་ན། ཨ་ནི་གཅིག་གིས་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོ་ཡར་མར་ད་གཅིག་གིས་སློབ་སྦྱོང་བྱས་ཡིན་ན་རེད། དེ་ནས་ཞོགས་ཀས་ཡར་ལངས་པ་ན་དགོང་དག་གཅིག་གིས་མར་མ་ཉལ་བར་དུ་ཅིག་ད་ཡི་གེ་སྦྱངས་བསྡད་ཡིན་ན་རེད། ལས་ཀ་བྱེད་དགོས་ན་ད་སོ་སོ་གི་འཚོ་བ་སྐྱེལ་སྟངས་འདྲ་མ་འདྲ་ཡོད་ར། འདི་ཚོ་ཚང་མ་མདོར་བསྡུས་ནས་བཤད་པ་ཡིན་ན་ལ་ར། མདོར་ན་ག་རེའི་ཆེད་དུ་རེད་ལབ་པ་ཡིན་ན། ང་ཚོ་བདེ་བ་ཟེར་ཚིག་དེ་རེད། ཁ་སང་ཉི་མ་ངས་བདེ་བ་ཟེར་ཚིག་དེ་འགྲོ་ར་བ། happiness ལབ་ཡ་དེ། happiness བདེ་བ་ཟེར་ཚིག་དེ་རེད། དོན་དག་རྡོག་རྡོག་ལ་ག་རེ་ལབ་པ་ཡིན་ན། ང་ཚོ་to seek happiness ལབ་བཞག་འདིར་ད་དོན་དག་རྡོག་རྡོག་ལ་ང་ཚོ་ག་རེ་ལབ་པ་ཡིན་ན། བདེ་སྐྱིད་ཟེར་དེ་འཚོལ་ཡས་ཆེད་དུ་རེད། ད་འདི་དཔེ་ག་འདྲ་ལ་བཞག་རེད་ཟེར་བ་ཡིན་ན། ང་ཚོ་གྲོག་མ་མིག་སྨན་བདེ་བའི་ཆེད་དུ་རྒྱུགས་ཟེར་བ། ད་ང་ཚོ་ནམ་རྒྱུན་མང་ཆེ་བ་ཅིག་ད་གྲོག་མ་ལ་འདུག་སེ་མིག་ཡོད་མ་རེད། ཁ་སང་ནམ་རྒྱུན་བཤད་སྲོལ་འདུག་ཁ་སང་གྲོག་མ་དེ་ཚོ་ཡར་མར་འགྲོ་དུས་ཁོ་རང་ཚོ་སྡུག་བསྔལ་འདྲ་བོ་ཞིག་རྒྱག་གི་འདུག་ཁ་ཤས་ཟེར་ན་དེ་ལ་མིག་ཡོད་མ་རེད། ཨ་ནི་ཁོ་རང་ཚོ་འདི་གིས་ཨ་ནི་སྡུག་བསྔལ་རྒྱག་གི་ཡོད་རེད་ཟེར་ཡ་ཅིག་ཡོད་ར། ཁ་ལག་འཚོལ་ག་འགྲོ་དུས། ད་གང་ལྟར་ག་ལབ་པ་རེད་ཟེར་བ་ཡིན་ན། ཨ་མདོ་དགེ་འདུན་ཆོས་འཕེལ་ག་རེ་གསུངས་ཤག་ཟེར་ན། ང་ཚོ་གྲོག་མ་མིག་སྨན་ཨ་ནི་ཡར་མར་ག་དུས་ཡིན་པ་ཡིན་ན་བྲེལ་བ་བྱས་ནས་ཡར་མར་རྒྱུགས་ནས་འགྲོ་ཡ་ཅིག་རོ། རྒྱུགས་པ་ཟེར་དེ་ང་ཚོ་ཡར་མར་ར་ནིང་ལབ་རོ། ར་ནིང་ལབ་མེད་ན་རེས་ལབ་བཞག་ན་འགྲིག་རོ། རེས། འགྲན་བསྡུར་བྱས་ཡོད་ར། བྱས་ཙང་ང་ཚོ་གྲོག་མ་མིག་སྨན་དེ་ཚོ་ག་དུས་ཡིན་པ་ཡིན་ན་ག་རེའི་ཆེད་དུ་རྒྱུག་གི་རེད་ཟེར་ན། ང་ཚོ་ཕ་ཡ་ཆ་འགྲེང་ཁ་ཚ་ཆ་འགྲེང་བུ་ཆེད་དང་ཆེད་ཟེར་དེ་ང་ཚོ་ཨིན་ཇིའི་ནང་ལ་ཡིན་པ་ན་ཕོར་ལབ་ཡ་ཅིག་ཡོད་ཨ། ང་ཚོ་ཆེད་དུ་ངས་ཨ་ནི་འདི་ཡི་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད། གཅིག་གི་ཆེད་དུ་རྒྱལ་ཁབ་ཀྱི་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད། གྲྭ་ཚང་གི་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད། ཁམས་ཚན་གྱི་ཆེད་དུ་སློབ་སྦྱོང་བྱེད་ཀྱི་ཡོད་ལབ་ཡ་ཅིག་ཡོད་ར། དེ་ལ་ག་ལབ་པ་སོང་ང་ཚོ་ཕོར་ལབ་ཡོད། ད་ཁྱེད་རང་ཚོ་འདུག་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ཚོ་ཀློག་པ་ཡིན་ན། འདིའི་ནང་ལོགས་ལ་མང་ཆེ་བ་ཨིན་ཇི་གི་བཀའ་སློབ་དེ་འདྲ་ཀློག་པ་ཡིན་ན། འདིའི་ནང་ལོགས་མང་ཆེ་བ་ང་ཚོ་ཆེད་དུ་ཟེར་དེ་ལ་ཚིག་དེ་བེད་སྤྱོད་བཏང་། ང་ཚོ་ཕ་རེས་ལབ་ཡ་ཅིག་ཡོད། ནམ་རྒྱུན་in order to ལབ་ཡ་ཅིག་ཡོད་ར། ཕ་རེས་ལབ་དུས་ང་ཚོ་བྱ་ཚིག་ཚང་མ་ཚང་བ་བྱས་ནས་འདི་ལ་ང་ཚོ་ནམ་རྒྱུན་ཕ་རེས་ལབ་ཀྱི་ཡོད་ར། བྱས་ཙང་in order to ལབ་པ་ཡིན་ན་ཨ་ནི་ཆེད་དུ་ལབ་ར། ཕོར་དང་in order to གཉིས་དེ་དོན་དག་གཅིག་པ་གཅིག་རྐྱང་རེད། ད་ཆེད་དུ་ཟེར། བྱས་ཙང་ང་ཚོ་ག་རེའི་ཆེད་དུ་རྒྱུག་དགོས་རེད། དཔེར་ན་གྲོག་མ་དེ་ཚོ་ཡར་མར་རྒྱུག་མཁན་དང་། ད་སེམས་ཅན་ཁྱི་ད་ག་རེ་ཡིན་པ་ཡིན་ན་ཡར་མར་རྒྱུག་མཁན་དེ་ག་རེའི་ཆེད་དུ་རྒྱུག་དགོས་རེད། དཔེར་ན་འབུ་ཕྲུག་རྐང་མའི་བདེ་བའི་ཆེད་དུ། འདི་ནང་བཞིན་གྱི་འབུ་ཕྲུག་ད་ནི་ང་ཚོ་གཟུགས་པོ་གང་ཚ་རྐང་པ་སྒང་ལ་ཁ་ས་གཟུགས་པོ་གང་ཚ་ཐང་སྒང་ལ་འདི་འབྱར་ནས་འགྲོ་མཁན་ཞིག་འདུག་སེམས་ཅན་ས་འབུ་གྲོག་འབུ་ཅིག་འདུག་འབུ་གི་རིགས་ཅིག་ནམ་རྒྱུན་ང་ཚོ་ཕལ་ཆེར་འདི་ལ་ཨར་ཝོམ་འདྲ་བོ་ཅིག་ལབ་ཀྱི་ཡོད་བསམ་སོང་ར། ཡག་པོ་རང་དྲན་གྱི་མི་འདུག་ད་ང་ཚོ་འབུ་ཕྲུག་རྐང་མའི་ད་ཁོ་གཟུགས་པོ་འདི་མ་རྐང་པ་མེད་པ་ཅིག་གཟུགས་པོ་ཆ་ཚང་ས་སྒང་ལ་མར་འགྲོ་དུས་ཡར་འབྱར་ནས་འགྲོ་གི་ཡོད་རེད། བྱས་ཙང་འབུ་ཕྲུག་རྐང་མའི་དེ་ཡང་ཡར་མར་འགྲོ་ཡས་དེ་ཨ་ནི་ག་རེའི་ཆེད་དུ་འགྲོ་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་བདེ་བའི་གི་ཆེད་དུ་ཨ་ནི་འགྲོ་གི་ཡོད་རེད། ད་རྒྱུགས་ཟེར་དེ་བདེ་བའི་ཆེད་དུ་རྒྱུག་གི་ཡོད་རེད། མདོར་ན་ས་མདོར་བསྡུས་ནས་བཤད་པ་ཡིན་ན་ལ། ང་ཚོ་མདོར་བསྡུས་ནས་བཤད་པ་ཡིན་ད། མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་ཞོགས་ཀས་ཡར་ལངས་པ་ནས་བྱས་ནས་དགོང་དག་མར་མ་ཉལ་བར་དུ་ཡི་གེ་སྦྱང་ཡས་རེད། ཨ་ནི་ལས་ཀ་བྱེད་མཁན་ཞིང་པ་ཡིན་ན་ཞོགས་ཀས་ཡར་ལངས་པ་ནས་དགོང་དག་མར་མ་ཉལ་བར་དུ་ཞིང་ཁ་བྱས་ཡིན་ན་རེད། དགེ་རྒན་ཡིན་ན་ད་སོ་སོ་གི་སློབ་ཁྲིད་བྱས། ད་ག་འདྲ་ཡིན་ན་གང་ལྟར་མདོར་ན་ང་ཚོ་མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་འཛམ་བུ་གླིང་འདི་སྒང་ལ་ད་སྲོག་ཡོད་མཁན་གྱི་ད་སེམས་ཅན་མི་ད་ཆ་ཚང་ཅིག་ག་རེ་བྱེད་པ་རེད་ཟེར་ན། འཇིག་རྟེན་ཐམས་ཅད་ལ་ད་ང་ཚོ་ཨོལ་ལབ་ཡ་ཅིག་ཨོལ་ལབ་ཡ་དེ་རེད། ཐམས་ཅད་ཨ་ནི་བང་འགྲན་ནས། བང་ཟེར་དེ་ང་ཚོ་ནམ་རྒྱུན་རེས་བྱེད་པ་ལབ་ར། འགྲན་བསྡུར་བྱེད་ཡ་ཅིག་ར། བང་འགྲན་ནས། འགྲན་ཟེར་ན་ང་ཚོ་ཀམ་པི་ཊི་ཤན་ཟེར་ཡ་ཅིག་ཀམ་པི་ཊི་ཤན། འགྲན་བསྡུར་བྱེད་ཡ་ཅིག་ར། ཀམ་པི་ཊི་ཤན་བྱས་ཙང་མདོར་ན་འཇིག་རྟེན་ཐམས་ཅད་ཨ་ནི་བང་འགྲན་ནས་ར། གཅིག་ལས་གཅིག་མགྱོགས། ད་ང་ཚོ་སྤྱིར་བཏང་མི་ཚང་མ་འགྲན་བསྡུར་ད་བྱེད་ཀྱི་ཡོད་མ་རེད་དེ། ད་གང་ལྟར་འགྲན་བསྡུར་བྱས་པ་ནང་བཞིན་ར། དཔེར་ན་འབུ་གྲོག་མ་ཡར་མར་རྒྱུག་གི་རེད། འབུ་ཕྲུག་རྐང་མའི་ཡར་མར་རྒྱུག་གི་རེད། ཁྱི་དང་ཞི་མི་དང་ཙི་ཙི་ལ་སོགས་པ་ད་ཆ་ཚང་ཡར་མར་རྒྱུག་གི་དེ་ག་རེ་རེད་ལབ་པ་ཡིན་ན། མདོར་བསྡུས་ནས་བཤད་པ་ཡིན་ན་གཅིག་ལས་གཅིག་མགྱོགས། ཨ་ནི་ག་རེ་ཟེར་ན། འོ་དེ་བདེ་བ་ཟེར་དེ་བྱེད་ཀྱི་རོ། ག་རེ་ཟེར་བ་ཡིན་ན་གཅིག་ལས་གཅིག་མགྱོགས། ཨ་ནི་བདེ་བའི་ཆེད་དུ་རྒྱུགས། ད་ཁ་ཤས་ལ་མགྱོགས་ཟེར་དེ་སྤྱིར་བཏང་མགྱོགས་ལབ་ད་འོ་ག་ཡ་དེ་རྒྱ་ནང་ལ་མགྱོགས་ག་ཟེར། མགྱོགས་དེ་ང་ཚོ་འགྲན་པའི་དོན་དག་ར། འགྲན་བསྡུར་བྱེད་པའི་དོན་དག་ལ། མགྱོགས་པོ་འགྲན་བསྡུར་བྱེད་པ་དེ་ལ་གོ་གི་འདུག་ར། སྤྱིར་བཏང་ང་ཚོ་མགྱོགས་ཟེར་དེ་མགྱོགས་པོ་དེ་ནམ་རྒྱུན་ང་ཚོ་མགྱོགས་པོ་མི་དེ་མགྱོགས་པོ་འདུག་ལབ་ཡ་ད་ལས་ཀ་མགྱོགས་པོ་བྱས་ལབ་ཡ་མགྱོགས་དེ་ཕལ་ཆེར་འདི་ར། ང་ཚོ་ མའོ་ག་ཡ་ད་བརྒྱབ་ན་མགྱོགས་ག་ས་མགྱོགས་ར། མགྱོགས་པོ་བྱས་ཙང་ཨ་ནི་གཅིག་ལས་གཅིག་མགྱོགས། ཨ་ནི་ག་རེ་ཆེད་དུ་རྒྱུག་དགོས་རེད་ལབ་པ་ཡིན་ན་བདེ་བའི་ཆེད་དུ་ལ། To seek happiness. ང་ཚོ་བདེ་བ་འཚོལ་ཡས་ཀྱི་ཆེད་དུ་ལ་འདུག་རྒྱུག་གི་ཡོད་རེད། བྱས་ཙང་ང་ཚོ་ད་གིན་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་མི་ཚེའི་ནང་གི་སྙིང་པོ་དེ་ནང་ལོགས་ལ་ག་རེ་ཟེར་ན་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་ང་ཚོ་ད་ཉི་མ་རེ་ལ་ལས་ཀ་མང་པོ་ཅིག་འདྲ་མ་འདྲ་བྱེད་ཀྱི་ཡོད་རེད་དེ། མདོར་བསྡུས་ནས་བཤད་པ་ཡིན་ན་ང་ཚོ་སེམས་པ་བཟང་པོ་བྱེད། མི་ལ་ཕན་ཐོགས་ཡས། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། མི་ཙམ་མ་ཟད་པའི་སེམས་ཅན་ཆ་ཚང་ལ་བྱེད། འདི་ནང་བཞིན་གྱི་ད་ལྟ་ཨ་མདོ་དགེ་འདུན་ཆོས་འཕེལ་ག་རེ་གསུངས་ཤག་ཟེར་བ་ཡིན་ན་འདུག་ཨ་ནི་ག་རེ་བྱས་པ་ཡིན་ན་ད་ང་ཚོ་ཡར་མར་ག་འདྲས་ཅིག་བྲེལ་བ་འཚུབ་འཚུབ་ག་རེ་བྱས་བསྡད་པ་ཡིན་ན་ཞོགས་ཀས་ཡར་ཉལ་ལངས་ནས་མར་མ་ཉལ་བར་དུ་བྲེལ་བ་འཚུབ་འཚུབ་བྱེད་དགོས་ན་མདོར་བསྡུས་ནས་བཤད་པ་ཡིན་ན་དོན་དག་གཅིག་རེད། ག་རེ་ལབ་པ་ཡིན་ན་ང་ཚོ་གི་བདེ་བ་གི་ཆེད་དུ་རྒྱུག་དགོས་རེད། བདེ་བའི་ཆེད་དུ་འདུག་རྒྱུག་དགོས་རེད། གཅིག་ལ་གཅིག་མགྱོགས། ཁ་ཤས་ལ་གཅིག་ལས་གཅིག་མགྱོགས་ཟེར་འདུག་ད། ཨོ་ཁ་ཤས་གཅིག་ལས་ཟེར་ཞིག་འདུག་ཨ་ནི་ཡང་གཅིག་ལ་གཅིག་མགྱོགས་ལབ་ན་འགྲིག་འདུག་ད་གང་ལྟར་གཉིས་ཀར་གོ་རྒྱུ་འདུག་ར། བྱས་ཙང་གཅིག་ལ་ཨ་ནི་གཅིག་ལས་གཅིག་མགྱོགས། ཨ་ནི་བདེ་བའི་ཆེད་དུ་རྒྱུགས། ཨོ་འདི་ནང་བཞིན་འདི་ངས་ཁྱེད་རང་ཚོ་ག་རེ་ལབ་པ་ཡིན་ད་ལྟ་མི་ཚེའི་ནང་གི་སྙིང་པོ་ཟེར་ཞིག་འདུག་འདི་གི་སློབ་ཚན་འདི་དང་འབྲེལ་ནས་ཨ་ནི་ཁྱེད་རང་ཚོ་འདུག་གོ་བ་ཡག་ཏུ་འགྲོ་ཡ་དང་ཨ་ནི་ཧ་གོ་ཡ་ལས་སླ་རུ་འགྲོ་ཡ་ཆེད་དུ་ལ་འདུག་བྲིས་པ་ཡིན་ར། འདི་ཚིག་འདི་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཧང་སང་ཡ་གི་གོ་རྒྱུ་ཡོད་རེད་ལ། ཚིག་འདི་ཚོ་མཁྲེགས་པོ་ཞེ་དྲག་ཡོད་མ་རེད། འདི་ཡིན་ཙང་ཨ་ནི་ཁྱེད་རང་ཚོ་གིས་འདུག་ཧ་གོ་ཡ་ཆེད་དུ་ལ་ཡང་ངས་འདུག་བྲིས་པ་ཡིན་ར། ཨ་ནི་ཁྱེད་རང་ཚོ་ཚར་གཅིག་མར་ཀློག་འདུག་དོན་དག་གོ་མ་ཚུགས་པ་ཡིན་ན་འདུག་སོ་སོ་གི་ཤག་རྒན་ཚོ་ལ་འདུག་བཀའ་འདྲི་ཞུས། འདུག་བྲིས་ར། གཉིས་པ་དེ་ག་རེ་ཞུ་ཡ་ཡིན་ལབ་ན་ད་ནི་ཕྲུ་གུ་མང་པོ་ཅིག་གིས་འདུག་ནང་སྦྱོང་བྲིས་ཤག་ར། ནང་སྦྱོང་འདི་ཚོ་ངས་ཚང་མ་ཞིབ་འཇུག་བྱས་པ་ཡིན། ནང་སྦྱོང་ཧ་ལས་པའི་ཡག་པོ་བྲིས་ཤག་ར། ཨ་ནི་ཁ་ཤས་ཀྱིས་ཡང་དབུ་ཆེན་དང་དབུ་མེད་གཉིས་འདུག་སྤྲད་ནས་འདུག་བྲིས་ཀྱི་འདུག་ར། འདི་ཏོག་ཙམ་དོ་སྣང་སྤྲད་རོགས་བྱེད་ཞུ་ཡིན་ར། ཨ་ནི་ཁ་ནས་ཁ་ཡོད་མ་རེད། ཕྲུ་གུ་མང་ཆེ་བ་འདུག་གསར་པ་ཡིན་ཙང་ལོ་གཉིས་རིང་གང་འདུག་རྒྱུགས་སྤྲོད་དང་འདི་ཚོ་འདུག་བཏང་མ་ཐུབ་ཙང་དེ་འདྲའི་རེ་བ་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ཨ་ནི་ཁྱེད་རང་ཚོ་རང་སྦྱོང་བྲིས་དུས་རང་སྦྱོང་མང་པོ་ཞེ་པོ་བྲིས་མ་དགོས་བྱས། ཨ་ནི་ཤག་རྒན་ལྟ་རྟོག་བྱེད་མཁན་ཡིན་ན་རེད། དེ་ཚོ་ཚང་མ་གི་ལྟ་རྟོག་བྱེད་མཁན་རྣམ་པ་ཚོ་གིས་ཕྲུ་གུ་ལ་ནང་སྦྱོང་མང་པོ་ཞེ་པོ་བྲིས་བཅུག་དགོས་མ་རེད། ཨ་ནི་ཁག་ཁག་ཡོད་མ་རེད། སྐྱོར་སྦྱང་ཅིག་བྱེད་དགོས་ཀྱི་ཡོད་རེད། འདི་གང་ད་ལྟ་ནང་སྦྱོང་བྲིས་སྟངས་ཅིག་ཨིན་ཇི་བྱས། གློག་ཀླད་བྱས། དེ་ནས་ཚན་རིག་བྱས། ཨང་རྩིས་བྱས། དེ་ནས་བློ་འཛིན་བྱས་ཅིག་མང་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་ཁ་ཤས་ཀྱིས་དང་པོ་འབྲི་དེབ་ནང་ལ་ནང་སྦྱོང་ཡིག་གཟུགས་ཡིན་ན་རེད། བྲིས་སྟངས་དེ་ཚོ་ཡག་པོ་བྲིས་ཤག་ར། འདི་རྗེས་ལ་ཡང་མགྱོགས་རུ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 ་བཏང་ན་ནི་ཡི་གེ་ཡིན་ན་ཡང་ཅིག་གསལ་ལ་མ་གསལ་ལ། དག་ཆ་ཡིན་ན་ཡང་དག་ལ་མ་དག་ལ་དེ་མང་པོ་ཞེ་པོ་ཅིག་བྲིས་ཤག་ར། འདི་ཡིན་ཙང་ཁྱེད་རང་ཚོ་ནང་སྦྱོང་ཉི་མ་གཅིག་ལ་ད་ཚིག་དཔེར་ན་གསུམ། ཚིག་གྲུབ་བཟོ་བས་ན་ཚིག་གྲུབ་གསུམ་འདྲ་བོ་ཅིག་ཨ་ནི་དེ་འདྲའི་འདྲ་བོ་ཅིག་དེ་རིང་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་མར་བྲིས། འདི་ཚོ་གི་དོན་དག་དེ་ཚོ་ཨ་ནི་ཧ་གོ་བ་བྱེད་ཞུ་ཡིན་ར། དེ་ནས་ད་ང་ཚོ་དེ་རིང་སྦྱོང་ཚན་འདུག་གཉིས་པ་དེ་སྦྱོང་ཚན་དང་པོ་དེ་འདུག་འགྲོ་གི་ཡིན་ར། ཨ་ནི་སྦྱོང་ཚན་དང་པོ་དེ་འདུག་ཚིག་གྲུབ་བཟོ་ཡ་རེད་ཤག་ཨ་ནི་ངས་ཚིག་གྲུབ་དེ་ཁྱེད་རང་ཚོ་ལ་ལས་སླ་བོ་ཐོག་ནས་ནི་ཁ་ཤས་ཤིག་བཟོ་གི་ཡིན། ཨ་ནི་ཁྱེད་རང་ཚོ་འདི་ནང་བཞིན་གྱི་དཔེ་བལྟས་ནས་ར་ཚིག་གྲུབ་རིང་པོ་བཟོ་མ་དགོས་བྱས། ཐུང་ཐུང་བྱས། དེ་ནས་ཡང་ག་ལེ་ག་ལེ་འདུག་ཨ་ནི་སོ་སོ་གི་ཨ་ནི་ཚིག་གྲུབ་འདུག་རིང་པོ་བཟོ་ཡ་གི་ལ་ཨ་ནི་འབད་བརྩོན་བྱེད་རོགས་བྱེད་ཞུ་ཡིན་ར། ཨོ་ཡ། ད་ང་ཚོ་དེ་རིང་ཚིག་གྲུབ་འདི་ནང་ལོགས་ལ་ཚིག་གྲུབ་བཟོས། སྦྱོང་ཚན་དང་པོ་དེ་ག་རེ་བཤད་ཟེར་བ་ཡིན་ན་ང་ཚོ་ཚིག་གྲུབ་བཟོ་ཡ་རེད་དོ། སྦྱོང་ཚན་དང་པོ་དེ། སློབ་ཚན་ཨ་ནི་བཞི་པའི་གི་ཨ་ནི་སྦྱོང་ཚན་དང་པོ་དེ་ག་རེ་བཤད་ཟེར་བ་ཡིན་ན་ང་ཚོ་ནམ་རྒྱུན་ཚིག་གྲུབ་བཟོ་སྟངས་ཅིག་རོ། ཚིག་གྲུབ་ཟེར་ན་ཧ་གོ་ར། སེན་ཊེན་སི་ལབ་ཡ་ཅོ་འདི་རེད། སྦྱོང་ཚན་དང་པོ་འདི་ལ། ཚིག་གྲུབ་བཟོས་ལ་ད། སྦྱོང་ཚན། ཨོ་ཁེ། ང་ཚོ་ད་ལྟ་དེ་སྦྱོང་ཚན་དང་པོ་དེ་ལ་འདུག་སྦྱོང་ཚན་དང་པོ་དེ་ལ་འདུག་ཚིག་གྲུབ་བཟོ་ཡ་དེ་ཡིན་ད། ད་ང་ཚོ་ཚིག་གྲུབ་དེ་ཨ་ནི་སོ་སོ་གི་ད་དང་པོ་ཐུང་ཐུང་ཅིག་བྱེད་རོགས། ཨ་ནི་ཀློག་དེབ་ནང་ལ་ལྟ་གིན་ལྟ་གིན་བྱེད། ད་དཔེར་ན་སློབ་སྦྱོང་ལབ་པ་ཡིན་ན་ཨ་ནི་ཅིག་གི་ད་ལྟ་བར་དུ་ཨ་ནི་སློབ་སྦྱོང་ལ་ཧུར་ཐག་བྱས་ཡོད་ཟེར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ན་འདི་འདུག་ཨ་ནི་འདི་ནང་བཞིན་ད་སོ་སོ་གི་དེ་ལ་འདྲ་བོ་འདྲ་བོ་ཅིག་ལྟ་ནས་རོགས། ཨ་ནི་ཚིག་གྲུབ་ཉུང་ཉུང་འདྲ་བོ་ཐུང་ཐུང་འདྲ་བོ་བྱེད་རོགས། འདི་བཟོ་རོགས་བྱས། ངེས་པར་དུ་ཨ་ནི་ཁྱེད་རང་ཚོ་ཚིག་གྲུབ་དེ་ངེས་པར་བཟོ་རོགས་བྱས། ཨ་ནི་གཞན་པ་དེ་ཚོ་སོ་སོ་གི་ནང་སྦྱོང་དེ་ཚོ་ག་ལེ་ག་ལེ་བྱས་ནས་བྲིས་ན་འགྲིག་གི་རེད། ཨ་ནི་ཉི་མ་རེ་ལ་ཨ་ནི་ཚིག་གྲུབ་དེ་ངེས་པར་དུ་དཔེར་ན་སློབ་སྦྱོང་འདྲ་བོ་བྱེད་རོགས། སློབ་སྦྱོང་དང་ད་སློབ་སྦྱོང་ལབ་དེ་ད་ང་ཚོ་ ཤེས་ཡོན་ལབ་ར། ད་སོ་སོ་སྦྱང་ཡས་ཀྱི་འདི་ལབ་ར། ད་སློབ་སྦྱོང་ལབ་ཡས་དེ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ནང་ལ་ཡིན་པ་ཡིན་ན། ཨ་ནི་ད་ལྟ་བར་དུ་ཨ་ནི་ཁྱེད་རང་ད་ལྟ་ཕན་ཆད་ལ་ཡང་སློབ་སྦྱོང་ལ་ཧུར་ཐག་བྱེད་ལ། མ་འོངས་པ་ལ་ཡང་ཁྱེད་རང་ཚོ་སློབ་སྦྱོང་ལ་ཧུར་ཐག་བྱེད་རོགས་བྱེད་ཟེར་བཀའ་སློབ་དེ་འདྲ་ཞིག་འདུག་བ། ད་འདི་ནང་ལ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་གིས་དེ་ལ་འདྲ་བོ་འདྲ་བོ་ཅིག་བཟོས་ནས་ར། དཔེ་ལྟ་ནས་འདྲ་བོ་འདྲ་བོ་ཅིག་ད་ལྟ་བར་དུ། ད་ལྟ་བར་དུ་ངས་སློབ་སྦྱོང་ལ། སློབ་སྦྱོང་ལ་ཧུར་ཐག་བྱས་ཡིན། ད་དེ་རིང་པོ་འདྲ་བོ་ཆགས་ཏེ། དེ་ཡིན་པ་ཡིན་ན་འདི་ནང་ལོགས་ལ། ད་ཡང་མིན་ན་ངས་སློབ་སྦྱོང་ལ་ཨ་ནི་ཧུར་ཐག་བྱས་ཡིན་ཟེར་ན་བྲིས་ན་འགྲིག་གོ་ཧྲ། བྱས་ཡིན། ངས་སློབ་སྦྱོང་ལ་ཧུར་ཐག་བྱས་ཡིན། ད་འདི་བྲིས་བཞག་ན་འགྲིག་གོ། ཁྱེད་རང་ཚོ་ད་འདི་ད་ལྟ་བར་དུ་ལབ་དེ་ད་ག་རེ་ཟེར་ན། ཁྱེད་རང་ཚོ་ཚིག་རིང་པོ་ཆགས་ཡ་ཆེད་དུ་ངས་འདུག་བྲིས་པ་ཡིན་ར། ཚིག་ཐུང་ཐུང་ལ་ཨ་ནི་ཁྱེད་རང་ཚོ་གིས་ད་ལྟ་བར་དུ་ཨ་ནི་སློབ་སྦྱོང་ལ་ཧུར་ཐག་བྱས་ཡིན། འདི་མ་ན་ཡང་གཞན་པ་ཚིག་མདོར་བསྡུས་འདྲ་བོ་ཅིག་བཟོ་བ་ཡིན་ན། ཉུང་ཉུང་ཅིག་བཟོ་བ་ཡིན་ན། སློབ་སྦྱོང་ལ་ཧུར་ཐག་བྱེད་དགོས། ཧུར་ཐག་བྱེད་དགོས། ད་ཧུར་ཐག་བྱེད་དགོས་ཟེར་དུས་བརྩོན་འགྲུས་བྱེད་དགོས་ལབ་ན་འགྲིག་གོ། འབད་བརྩོན་བྱེད་དགོས་ལབ་ན་འགྲིག་གོ། ཧུར་ཐག་བྱེད་དགོས། ཨོ་ཡ། ད་འདི་ཚོ་སྤྱིར་བཏང་ཁྱད་པར་ཡོད་རེད། དོན་དག་གཅིག་པ་རེད་དེ། ཁྱད་པར་ཡོད་རེད་དེ། འདི་ཚོ་ངས་འདུག་ཁྱད་པར་དེ་ད་ལྟ་ཁྱེད་རང་ཚོ་ལབ་གི་མེད། འདི་ཚོ་ཡང་ང་རང་ཚོ་བྱ་ཚིག་གི་འགྲོ་སྟངས་ཅིག་ཡིན་ཙང་ད་ལྟ་ཁྱེད་རང་ཚོ་མགོ་ཚོས་མ་རེད། གཙོ་བོ་ཁྱེད་རང་ཚོ་ཚིག་གྲུབ་ག་ཚོད་བཟོ་ན་འགྲིག་གོ་ར། ཧོ་སོང་། ཚིག་གྲུབ་ཁྱེད་རང་ཚོ་ནོར་ན་འགལ་ཡོད་མ་རེད། ད་ཁྱེད་རང་ཚོ་ནོར་གི་རེད་བསམ་ནས་འདུག་ཞེད་སྣང་བྱས་ཡོད་མ་རེད། ཧོ་སོང་། སོ་སོ་གང་བྲིས་ཐུབ་ཐུབ་པ་དེ་བྲིས་ར། འདི་བྱས། དེ་ནས་ང་ཚོ་སྒྱིད་ལུག་ལབ་ཡིན་དོ། སྒྱིད་ལུག་ལབ་དེ་ང་ཚོ་ཁ་སང་ངས་ལབ་ཡིན་པ། ལེ་ཛི་ལབ་ཡིན་ར། ང་ཚོ་ནམ་རྒྱུན་སློབ་སྦྱོང་ལ་དགའ་བོ་མ་བྱས་པ་ལབ་ར། སློབ་སྦྱོང་ལ་དགའ་བོ་མ་བྱས་པ་དེ་ལ་སྒྱིད་ལུག་ལབ་ར། སྒྱིད་ལུག་ཨ་ནི་སོ་སོ་གི་གྲོགས་པོ་དེ་ནི་ཡོད་པ་ཡིན་ན། དཔེར་ན་སོ་སོ་གྲོགས་པོ་བསྟན་འཛིན་འདྲ་བོ་ཡོད་པ་ཡིན་ན། ཨ་ནི་བསྟན་འཛིན་ནི། བསྟན་འཛིན་ནི་ཨ་ནི་ག་རེ། སློབ་མ། སྒྱིད་ལུག་ཅན་ཞིག་རེད། སྒྱིད་ལུག་ཅན་ཞིག་རེད། ཡ་དྲང་མོ་རེད་ད་རེད་ད། ཨ་ནི་བསྟན་འཛིན་ནི་སློབ་མ་སྒྱིད་ལུག་ཅན་ཞིག་རེད། ཨ་ནི་ཁོ་ནི་བློ་བཟང་ནི། ཨ་ནི་ང་ཡི་གྲོགས་པོ་ནི་སློབ་མ་སྒྱིད་ལུག་ཅན་ཞིག་རེད། ད་དེ་ཡང་ཨེ་འདྲ་འདྲ་བོ་བྱས་ནས། ཨ་ནི་ང་ཡི་གྲོགས་པོ། ད་ཡང་ཨེ་འདྲ་འདྲ་བོ་བྱས་ནས་ང་ཡི་གྲོགས་པོ་ནི། ཨ་ནི་སློབ་མ་སྒྱིད་ལུག་ཅན་ཞིག་ཡིན་ར། སློབ་མ་སྒྱིད་ལུག་ཅན་ཞིག་རེད། ཨེ་འདྲ་བྱས་ནས་སློབ་མ་སྒྱིད་ལུག་ཅན་ཞིག་རེད། ད་གང་ལྟར་ཁྱེད་རང་ཚོ་གིས་ཨ་ནི་ཡང་མིན་ན་སྒྱིད་ལུག་བྱེད་རྒྱུ་དེ་ཨ་ནི་སྤོང་དགོས། ཨེ་འདྲ་འདྲ་བོ་ཅིག་བྲིས་ན་འགྲིག་གོ་ར། ད་གང་ལྟར་ཁྱེད་རང་ཚོ་གི་ཚིག་འདི་སྒྱིད་ལུག་ལབ་ཡ་དེ་ང་ཚོ་ནམ་རྒྱུན་ལེ་ཛི་ལབ་ཡ་ཅིག་ར། ཨ་ནི་སློབ་སྦྱོང་ལ་དགའ་བོ་མ་བྱས་པ་དེ་འདྲའི་གི་དོན་དག་རེད། བྱས་ཙང་ཁྱེད་རང་ཚོ་གི་ཚིག་གྲུབ་བཟོ་དུས་སྐབས་ལ་ཨ་ནི་ངེས་པར་དུ་དང་པོ་དོན་དག་དེ་ཧ་གོ་བ་བྱེད་རོགས། ཨ་ནི་དོན་དག་དེ་ཧ་གོ། ཨ་ནི་ཡང་ཡག་པོ་ཧ་མ་གོ་ན་སོ་སོ་རྒན་ལ་སྐད་ཆ་དྲིས་རོགས། རྒན་ལ་སྐད་ཆ་དྲིས་ནས་ཡང་འདུག་ཚིག་གྲུབ་བཟོ་ཡ་དེ་བཟོ་སྟངས་དེ་རྒན་ལ་སྐད་ཆ་མ་དྲིས་རོགས། ཨ་ནི་གཅིག་ཚིག་གྲུབ་རྒན་གྱིས་བཟོས་སྤྲད་པ་ཡིན་ན་རྒན་ཁ་ལག་ཟ་ནས་ཁྱེད་རང་གྲོད་ཁོག་རྒྱག་གི་མ་རེད་བ། སོ་སོ་གྲོད་ཁོག་རྒྱག་ལ་སོ་སོ་ཁ་ལག་སོ་སོས་ཟ་དགོས་ར། འདི་ནང་བཞིན་གྱི་ཨ་ནི་གཅིག་ཚིག་གྲུབ་དེ་དོན་དག་ཧ་མ་གོ་ན་རྒན་ལ་སྐད་ཆ་དྲིས། རྒན་སྒྱིད་ལུག་ལབ་ན་ག་ལབ་ཀྱི་ཡོད་རེད། འདི་ལབ། འདི་རྗེས་ལ་ཨ་ནི་གཅིག་ཚིག་གྲུབ་བཟོ་ཡ་བྱོས་ར། འདི་ཨ་ནི་སོ་སོ་རང་ཉིད་ཀྱིས་ཨ་ནི་འདུག་གང་ཐུབ་ཐུབ་བཟོ་རོགས་བྱེད་ར། ནོར་ན་གལ་ཡོད་མ་རེད། ཁྱེད་རང་ཚོ་ཨ་ནི་གཅིག་གི་དག་ཆ་ནོར་ས་རེད་བསམ་བསམ་འདྲ་བོ་ཅིག་ཞེད་སྣང་དང་། ཨ་ནི་ཚིག་གྲུབ་ནོར་ས་རེད་བསམ་བསམ་འདྲ་བོ་ཞེད་སྣང་རྩ་བ་ཉིད་ནས་བྱེད་དགོས་མ་རེད། ད་འོ་ས་ནོར་ན་གལ་ཡོད་མ་རེད། ང་ཚོ་ཚང་མ་འདུག་ནོར་འཁྲུལ་འདུག་བྱས་ནས་ཨ་ནི་འདུག་སྦྱངས་ནས་སླེབས་པ་ཤ་སྟག་ཡིན་པ་ཡིན་ཙང་། ཨ་ནི་ཁྱེད་རང་ཚོ་ངས་འདི་ཚིག་གྲུབ་བཟོ་ན་མི་གིས་ང་ཆེད་ལས་རྒྱག་གི་རེད་དང་། མི་གིས་ང་ཅིག་ལབ་ཀྱི་རེད་བསམ་པ་གི་འདི་འདྲས་ཀྱི་བསམ་བློ་བཅས་མ་བཏང་ནས་སོ་སོ་གིས་གང་ཐུབ་ཐུབ་ཨ་ནི་ཚིག་གྲུབ་འདི་བཟོ་རོགས་བྱེད་ཞུ་ཡིན་ར། ད་གཉིས་པ་དེ་ལ་ང་ཚོ་ཧུར་བརྩོན། དེ་རིང་ཁྱེད་རང་ཚོ་ཚིག་གྲུབ་གསུམ་བཟོས་ཡིན་ད། ཧུར་བརྩོན། ད་ཁ་སང་སྔོན་མ་ངས་བྲིས་པ་ནང་བཞིན་གྱི་ཧུར་བརྩོན་ལབ་ཡ་དང་། ཨ་ནི་འབད་བརྩོན་ལབ་ཡ་དང་། བརྩོན་འགྲུས་ལབ་ཡ་ཚོ་དོན་དག་གཅིག་པ་གཅིག་རྐྱང་རེད་ད། ཨ་ནི་ཧུར་ཐག་ལབ་ཡ་དང་། ད་ཧུར་ཐག་བྱེད་དགོས་ཟེར་ད། ད་འདི་འདྲ་བྲིས་ན་འགྲིག་ར། ངས་ད་ལྟ་བར་སློབ་སྦྱོང་ལ་ཧུར་ཐག་ཨ་ནི་བྱས་ཡིན་རོ། ད་འདི་ནང་བཞིན་གྱི་ཧུར་བརྩོན། ཡང་མིན་ན་ད་བསྟན་འཛིན་ལབ་ན་རེད། ད་བློ་བཟང་འདྲ་བོ་ཅིག་མིའི་མིང་སོ་སོ་གི་གྲོགས་པོའི་མིང་བེད་སྤྱོད་ག་རེ་བཏང་ན་འགྲིག་ར། བསྟན་འཛིན་ནི་ར། ཨ་ནི་སློབ་མ། སློབ་མ་ཧུར་བརྩོན་ཅན་ཞིག་ཡིན། བསྟན་འཛིན་ནི་ཨ་ནི་སློབ་མ་ཧུར་བརྩོན་ཅན་ཞིག་ཡིན། ཨ་ནི་ངས་རྟག་ཏུ་ཨ་ནི་སློབ་སྦྱོང་ལ་ཧུར་བརྩོན་བྱེད་ཀྱི་ཡོད། ངས་རྟག་ཏུ་ར། ཅན་ཞིག་ཡིན། ཨ་ནི་དེ་ནས་ཡང་ཨིན་འདྲ་འདྲ་བོ་ཅིག་ངས་རྟག་ཏུ། ཡང་མིན་ན་རྟག་ཏུ་སློབ་སྦྱོང་ལ་ཧུར་བརྩོན་བྱེད་དགོས་ལབ་ན་བྲིས་ན། ཡང་མིན་ན་ཚིག་རིང་བྲིས་ན་ངས་རྟག་ཏུ་སློབ་སྦྱོང་ལ། སློབ་སྦྱོང་ལ་ཧུར་བརྩོན་བྱེད་ཀྱི་ཡོད། ཧུར་བརྩོན་བྱེད་ཀྱི་ཡོད། ངས་རྟག་ཏུ་ཨ་ནི་སློབ་སྦྱོང་ལ་ཧུར་བརྩོན་བྱེད་ཀྱི། ཡང་མིན་ན་སློབ་སྦྱོང་ལ་ཧུར་བརྩོན་བྱེད་དགོས། ད་གང་ལྟར་སོ་སོ་གི་ཚིག་ག་ཚོད་ལས་སླ་བོ་བཟོ་ཡ་གི་ཨ་ནི་འདུག་ཐབས་ཤེས་བཏང་རོགས། འོ་འདི་བྱས་དེ་རིང་གི་འདུག་རང་སྦྱོང་འདྲ་བོ་ཟེར་ན་མི་འདུག་ཨ་ནི་ཚིག་གྲུབ་བཟོ་སྟངས་གསུམ་འདུག་ཨ་ནི་ཁྱེད་རང་ཚོ་ལ་འདུག་བྲིས་ནས་བཞག་བཞག་ཡོད། ཨ་ནི་འདི་ཚོ་ཁྱེད་རང་ཚོ་ངས་འདི་ན་དཔེ་ལྟ་གིན་ལྟ་གིན་བྱས། ཨ་ནི་སོ་སོ་གི་རིག་པ་བཏང་གིན་བཏང་གིན་བྱས་ནས་འདུག་ཨ་ནི་བྲིས་རོགས་བྱེད་རོགས། ཨ་ནི་ཚིག་གྲུབ་དེ་ངེས་པར་བཟོ་རོགས་བྱེད། གཞན་པ་ནང་སྦྱོང་འདི་ཚོ་ཨ་ནི་སོ་སོ་གི་དུས་ཚོད་ཁོམ་དུས་ཨ་ནི་ག་ལེ་ག་ལེ་འདུག་བྲིས་ན་འདུག་འགྲིག་གི་རེད། ཨ་ནི་གལ་མི་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།